སེམས་ལ་ཉར་ནས་མ་བཞུགས་རོགས་གྱིས། ངེས་པར་དུ་དྲི་བ་བཏང་རོགས་གནང་བྱས་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ཨ་ནི་ད་བསླབ་ཚར་རྒྱུ་དེ་གས་དེ་དྲན་པ་བརྗེད་མ་བཅུག་པ་བྱས། བྲལ་བའི་ད་སློབ་ཕྲུག་ཅིག་དགོས་རེད་ཅེས་གསུངས་ཡོད་རེད། བྱས་ཙང་སྣོད་ཀྱི་སྐྱོན་གསུམ་པ་དེ་བཅུག་འགྲོ་གི་རེད། སྐྱོན་གསུམ་པ་དེ་ག་རེ། སྣོད་ཞབས་རྡོལ་བ་ཟེར་ཏེ། སྣོད་ཞབས་རྡོལ་བ་ལབ་ན། ཨ་ནི་ཆུ་བླུགས་པ་ཡིན་ན། སྣོད་དེ་ནང་ཆུ་བླུགས་པ་ཡིན་ན། ཆུ་དེ་སྣོད་ནང་ལ་མ་བསྡད་པ་བྱས་མར་ཕྱི་ལ་ཐོན་འགྲོ་གི་རེད་བ། དེ་ནང་བཞིན་ང་རང་ཚོ་ད་ལྟ་སློབ་ཁྲིད་བྱེད་བསྡད་པའི་སྐབས་ལ་ཅིག་ཀླད་པ་ནང་འཛུལ་བསྡད་ཀྱི་ཡོད་ན་ཡང་། ད་ཡ་བསྐྱར་སྦྱོང་མ་བྱས་པ་ཡིན་ན། གལ་སྲིད་དྲན་པ་ནང་བརྟན་པོ་ཅིག་མ་བསྡད་པ་དེ་ལ་ཡ་བསྐྱར་སྦྱོང་མ་བྱས་པ་ཡིན་ན་ཨ་ནི་ཡང་ཡང་བརྗེད་འགྲོ་ཡ་བཟོ་འདྲ་ཆགས་རེད། ཨ་ནི་དེ་རིང་བསླབ་རྒྱུ་དེ་སང་ཉིན་བརྗེད། སང་ཉིན་བསླབ་རྒྱུ་དེ་གནངས་ཉིན་ཀ་བརྗེད། ཁ་སང་བསླབ་རྒྱུ་དེ་དེ་རིང་བརྗེད་བཟོ་འདྲ་བྱས། ཟླ་ཉིན་བསླབ་རྒྱུ་ད་ལོ་བརྗེད། ད་ལོ་བསླབ་རྒྱུ་དེ་ལོ་མཇུག་མ་བརྗེད། ཨ་ནི་ཡང་ཡང་བསགས་རྒྱུ་མེད་མཁན་བཟོ་འདྲ་བྱས། དེ་འདྲ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། བྱས་ཙང་ཨ་ནི་དུས་རྒྱུན་དུ་ནས་བསྐྱར་སྦྱོང་གནང་ཡ་དེ་གནང་རོགས་བྱས། ཨ་ནི་སོ་སོའི་གི་ཅིག་ཡང་ཅིག་ཟིན་བྲིས་འདྲ་བོ་བྲིས། མར་བྲིས་ཡ་གི་གོམས་གཤིས་དེ་ཡོད་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་མར་ཅིག་བྲིས་ཀྱི་ཡིན་ན་དག་ཆ་ཡར་རྒྱས་འགྲོ་གི་རེད། དྲན་པ་ཡང་བརྟན་པོ་ཡོང་གི་རེད། ཨ་ནི་ཡང་ཡི་གེ་བྲིས་སྟངས་ཀྱི་རྩལ་དེ་ཡར་རྒྱས་འགྲོ་གི་རེད་བ། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དེ་རིང་གི་ཉིན་མོ་དེ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན། འོ་ཚང་མ་ལ།